ལགས་སོ། ཁ་སང་ང་ཚོས་ཀྱི་གནས་ཚུལ་ད་ལྟ་གྲངས་ཐོར་ཞིབ་བཤེར་དེ་ག་ལ་ཡ་གནས་ཚུལ་བཀོད་སྤེལ་བྱས་པའི་ནང་ལ་ཡ་གཅིག་མི་མང་མང་པོ་ཅིག་གིས་དེ་ག་ལ་ཆོས་ལུགས་རྒྱག་ཡ་དེ་ག་ལ་ཡ་སྐྱོན་བརྗོད་ཅིག་སླེབས་འདུག་དེ་ཐོག་ལ་ཡ་དགོངས་ཚུལ་ག་རེ་གནང་གོ་དེ། དེ་ལ་དངོས་གནས་བྱས་ན་སྐྱོན་བརྗོད་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད། ངས་མགོ་ཚོས་ཀྱི་མེད་ད། ག་རེ་བྱས་ནས་སྐྱོན་བརྗོད་བྱེད་དགོས་ཡོད་ན་རེད་བ། ག་རེ་ཟེར་ན་ང་ཚོ་དོན་དག་ག་རེ་དགོས་ཀྱི་རེད་ཟེར་ན། བོད་པ་ག་ཚོད་ཡོད་རེད་ལབ་ཡ་དེ་གཅིག་དགོས་ཀྱི་ཡོད་རེད། ད་བོད་ལབ་ནས་འགྲེལ་བཤད་རྒྱག་དུས་ཙམ་པ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལ་སྤྱི་འཐུས་ཚོ་ཡོང་ཡ་ཡིན་ནའི་ཆོལ་ཁ་ཆོས་བརྒྱུད་ཀྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་མདོ་སྟོད་མི་འདི་ག་ཚོད་ཡོད་རེད། མདོ་སྨད་མི་འདི་ག་ཚོད་ཡོད་རེད། དབུས་གཙང་གི་མི་འདི་ག་ཚོད་ཡོད་རེད་ལབ་ཡ་ཡོད་ན་ཡག་པོ་རེད་བ། དེ་ཞིབ་ཕྲ་དེ་དགོས་ཀྱི་ཡོད་རེད་བ། རྒྱ་ཆེ་ས་ནས། ཨ་ནི་ཆོལ་ཁ་ཆོས་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་བརྒྱུད་སོ་སོ་སོ་ལ་འདི་ག་ཚོད་ཡོད་རེད་ཟེར་ལབ་ཡ་དེ་ཡོད་པ་ཡིན་ན་ཁོ་ཡག་པོ་རེད་མ་གཏོགས་ཅིག་གིས་ཁོ་གནོད་སྐྱེལ་ཡ་གང་ཡང་མ་རེད་བ་དེ། དེ་ནང་བཞིན་བྱས་ནས་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་ཆོལ་ཁ་ཆོས་བརྒྱུད་དགོས་ཀྱི་ཡོད་རེད། མ་ཤ་རང་ཤ་རེད། ག་ཚོད་འོས་བསྡུ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་ཚོ་ཡིན་པ་ཡིན་ན་ཆོལ་ཁ་ཆོས་བརྒྱུད་གཉིས་ཀ་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། ད་ནི་ཁ་ཚ་ཆོས་བརྒྱུད་སྤྱི་འཐུས་ཟེར་བ་གྲྭ་བཙུན་སྔགས་གསུམ་ཡིན་པ་ཡིན་ནའི། ག་ཚོད་ན་ཁོ་གྲྭ་བཙུན་སྔགས་གསུམ་སོ་སོའི་ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་ཡ་ལ་སོ་སོ་སོ་གི་ཆོས་བརྒྱུད་དེ་གསལ་པོ་བཟོ་དགོས་རེད་བ། ད་སྐྱ་བོ་ཚོ་ཡིན་པ་ཡིན་ནའི་ང་ཚོ་ད་ལྟའི་གི་འོས་བསྡུ་གི་འགྲོ་སྟངས་ཐོག་ནས་ང་ཚོའི་གི་ཆོས་བརྒྱུད་ལ་འོས་བླུག་ཡ་ཡོད་མ་རེད་དེ། འོས་གཞི་ལངས་ཆོག་གི་ཡོད་རེད་བ། དེ་བྱས་ཙང་ང་ཡིན་ན་གཞུང་མང་ཆོས་བརྒྱུད་སྤྱི་འཐུས་ལངས་པ་ཡིན་ན། ངའི་ཆོས་བརྒྱུད་དེ་ངས་ཧ་གོ་དགོས་རེད་མ་གཏོགས། ངས་ཧ་མ་གོ་བ་ཡིན་ན་སྔས་མ་དེ་འདྲ་བྱུང་སོང་། གང་ཟག་གཅིག་ལ་ཆོས་བརྒྱུད་མི་འདྲ་ཁ་ཤས་ཤིག་ནང་ཆོལ་ཁ་ནང་ནས་བླུགས་བྱས་དེ་འདྲ་ཆགས་ཡོང་དུས་ཙམ་པ་འདི་འདུག་དེ་ཡིན་དུས་རྒྱ་གར་ནང་ལོགས་ལ་དེ་མ་དགོས་རང་དགོས་རེད། འོས་བསྡུ་གི་ཆ་རྐྱེན་གྱི་ཐོག་ནས་གཞུང་མང་ང་ཚོ་གྲངས་རྩིས་ངོ་བོ་ཐོག་ནས་བཟོ་དགོས་ཀྱི་ཡོད་ན། འོས་བསྡུ་དེ། ད་ཕྱི་རྒྱལ་ལ་ད་རྒྱན་ཤོག་ཁ་ཁ་ཡིན་ཟེར་ནས་ང་ཚོ་བཟོ་མ་དགོས་པ་བྱས་རྒྱན་ཤོག་གཅིག་པ་རང་ཕར་བཏང་བཞག་པ་རེད་བ། ཕྱི་རྒྱལ་ལ་རྒྱན་ཤོག་འདི་ཡིན་ཡང་ཆོལ་ཁ་ཆོས་མེད་པ། ཕ་གི་ལ་སྦྱང་བ་ཡིན་ན་མ་འོངས་པ་གི་ང་ཚོ་འགྱུར་བ་ག་རེ་འགྲོ་འགྲོ་ཡོད་ཧ་གོ་གི་མ་རེད། ཡང་བསྐྱར་ཡང་མི་རེ་རེ་གི་ཆོལ་ཁ་ཆོས་བརྒྱུད་འདུག་དགོས་བྱུང་ན་ཡང་ཁོ་ལས་ཀ་གསར་པ་ཆགས་སོང་བ། ཨ་ནི་སོ་སོ་ཆོལ་ཁ་གཅིག་ནས་ཡོད་ནི་ཡོད་རེད། ཆོས་བརྒྱུད་གཅིག་ཡོད་ནི་ཡོད་རེད། འདི་ལབ་པ་ལ་དཀའ་ངལ་ག་རེ་ཡོད་རེད། འདི་ལ་ཡ་གནོད་སྐྱེལ་ཡ་ག་རེ་ཆགས་ཀྱི་ཡོད་རེད། དེ་ངས་མགོ་ཚོས་ཀྱི་མི་འདུག་ད་གྲངས་ཀ་བསྡུ་བའི་ལས་དེ་འཛམ་བུ་གླིང་གཅིག་གི་འགྲོ་སྟངས་རེད། གྲངས་ཀ་འདི་ནང་ལོགས་ལ་ནང་གསེས་ཀྱི་དབྱེ་བ་ག་ཚོད་དགོས་ཀྱི་ཡོད་མེད་དེ་འཛམ་བུ་གླིང་གཅིག་གི་འགྲོ་སྟངས་ཀྱི་ཐོག་ནས་བཟོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཁོ་ཆབ་སྲིད་ཀྱི་ངོ་བོ་ལ་འགྱུར་དགོས་ཡ་འདྲ་བོ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ད་རྒྱུ་མཚན་ཅི་རིགས་ཀྱི་དབང་གིས་རྒྱན་ཤོག་ད་ལྟ་རྒྱག་ཡ་གི་འདོད་པ་མེད་པ་འདྲ་བྱས་ན་སུ་གཅིག་གིས་བཙན་དབང་བཏང་ཡ་གང་ཡང་ཡོད་མ་རེད་བ། དེ་སོ་སོ་སོ་སྦྱང་མ་སྦྱང་འདོད་པ་རེད་མ་གཏོགས་ཅིག་གིས། ཡིན་ནའི་ང་ཚོའི་དེ་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་བཟོ་བྱེད་དུས་ཙམ་པ་བཟོ་ཚར་བའི་རྗེས་ལ་སྒོ་ཕྱེ་ནས་བཞག་གི་རེད། ཁོ་ག་དུས་ཡར་འཛུལ་གི་ཡིན་ན་འཛུལ་ཡ། མ་འོངས་པ་མ་འཛུལ་བ་ཡིན་ན་ད་མི་སོ་སོ་གི་ད་ང་བོད་པའི་སྤྱི་ཚོགས་དང་འབྲེལ་བ་ཁོ་རང་མེད། བོད་པའི་རྩ་དོན་དང་འབྲེལ་བ་ཁོ་རང་མེད། དང་བླངས་དཔྱ་དངུལ་ལག་དེབ་ཅིག་དང་ཡོད་ན་མེད་ནའི་གྲངས་ཐོ་ནང་ལ་ཚུད་ན་མ་ཚུད་ན་ཁྱད་པར་མི་འདུག་བསམ་བསྡད་མཁན་དེ་འདྲ་ཡིན་ན་ནི་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་ང་བོད་པ་ཅིག་ཡིན། ང་བོད་སྤྱི་པའི་དོན་དག་འགན་ཅིག་ཡོད་བསམ་ན་འོས་བླུག་ག་ལ་འགྲོ་དགོས་རེད། ག་རེ་ཡིན་ན་བྱེད་དགོས་ཀྱི་ཡོད་དུས། དེའི་ནང་ལ་གྲངས་ཀ་ནང་ཚུད་དགོས་རེད་པ། མ་འོངས་པ་ང་ཚོ་འོས་བསྡུ་གི་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་གྲངས་ཀ་ནང་ཚུད་དགོས་རེད་པ། ཨ་ནི་མི་མང་ཚོ་དོགས་པ་རྣམ་རྟོག་བྱེད་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་གི་སྒྲིག་འཛུགས་དེ་ང་རང་ཚོ་ཚགས་ཚུད་པོ་ཡོང་ཡ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་ལྟ་གི་ཡོད་རེད་མ་གཏོགས་ཅིག་གིས་གཅིག་གཅིག་ལ་གནོད་སྐྱེལ་ཡ་གི་ཆེད་དུ་ང་ཚོ་གྲངས་ཀ་ལེན་གྱི་ཡོད་མ་རེད་པ། རང་ས་རང་ཡུལ་བཞག་པའི་བོད་མི་ཚོ། མི་འབོར་གྲངས་ཆེན་འདི་ནི་བཙན་བྱོལ་བོད་མིའི་མདུན་སྐྱོད་ཀྱི་ལམ་བུ་གལ་ཆེན་ཞིག་ཡིན། ཚང་མས་ངེས་པར་དུ་བཀང་རོགས་གནང་། ད་བཀའ་ཤག་འདི་གིས་གྲངས་ཀ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ད་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་མི་མང་གི་བདེ་དོན་སྒྲུབ་དགོས་ཡ་འདི་གི་འདིའི་བརྒྱུད་ནས་སྒྲུབ་ཡོང་གི་རེད། གྲངས་ཐོ་འདི་ནང་ལོགས་ལ་མེད་པ་ཡིན་ན་ད་དེའི་སྔོན་ནས་ཐོ་བརྒྱབ་ན་མ་གཏོགས་ཅིག་གི་མ་འོངས་པ་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་ཚོ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། གྲངས་ཐོ་འདི་ནང་ལ་མ་ཚུད་པ་ཡིན་ན། དེ་གཅིག་རེད། ང་སྲིད་སྐྱོང་ཡིན་ཟེར་ད་ལྟ་ང་རང་འགན་འཁྱེར་བའི་ལོ་བཞི་ལྔ་གཅིག་པུ་བསམ་བློ་བཏང་འགྲིག་གི་ཡོད་མ་རེད། རེད་བ། ང་གཞུང་མང་ཡང་བསྐྱར་འོས་ཐོབ་མ་ཐོབ་འདི་གཅིག་པུ་བསམ་བློ་བཏང་བསྡད་ན་འགྲིག་གི་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འཕྲལ་སེལ་གྱི་མི་མང་དཀའ་ངལ་སེལ་དགོས་ཡ། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་ང་ཚོ་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འཕྲལ་སེལ་འཕྲལ་སེལ་གཅིག་པུ་གཅིག་གིས་ནུབ་ཕྱོགས་ཀྱི་ཆབ་སྲིད་པ་འདི་ཚོའི་ལས་ཀ་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ང་ཚོ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་གྲངས་ཀ་དེ་གི་བརྒྱུད་ནས་དྲི་བ་གཉིས་པ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མ་འོངས་པ་ཕུགས་རྒྱང་རིང་པོའི་གི་ང་ཚོ་འཆར་གཞི་ལྡན་པའི་གི་ལས་ཀ་བཟོ་དགོས་ཀྱི་ཡོད་ན། ཨ་ནི་གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་ནས་དེ་ཅིག་ལབ་ཀྱི་ཡོད་རེད། གསུམ།